དབུ་མའི་ལམ་ཞེ་པོ་ཅིག་ཡག་པོ་ཡིན་ལབ་དུས་དབུ་མའི་ལམ་ང་རང་ཚོ་ལ་གྲུབ་འབྲས་ག་རེ་བཏོན་ཡོད་རེད། གྲུབ་འབྲས་རྐང་གཅིག་ལ་ཐོན་ཡོད་མ་རེད་ད། རྐང་གཅིག་ལ་ལ་ཡིན་ད། ཡ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་འཐོར་ཞིག་འགྲོ་པ་རེད་ད། དབུ་མའི་ལམ་ཅིག་བཟོ་གི་ཡིན་ལབ་ནས། ཡ་བཙན་བྱོལ་ནང་གི་བོད་པ་འཆམ་པོ་ཡོད་མཁན་གྱི་རྡོག་རྩ་གཅིག་སྒྲིལ་ཡོད་མཁན་དེ་གཏོར་ཞིག་འགྲོ་པ་རེད། ཡ་དབུ་མའི་ལམ་ཅིག་བཟོ་གི་ཡིན་ལབ་བྱས་ནས། ཡ། བཙན་བྱོལ་ནང་གི་བོད་ཀྱི་རྩ་དོན་སྐད་རྒྱབ་ཨ་ནི་ཟས་བཅད་ངོ་རྒོལ་བཟོ་བསྡད་ཡ་དེ་ཡོངས་སུ་རྫོགས་པ་དེ་འཕྲོ་བརླག་འགྲོ་པ་རེད། མེད་པ་ཆགས་པ་རེད། དེ་ཚོ་ཚང་མ་ཐམས་ཅད་དེ་ལྷན་རྒྱས་ཀྱིས་མཁྱེན་དགོས་རེད་བསམ་གྱི་འདུག་དབུ་མའི་ལམ་ཟེར་ཡ་དེ་དབུ་མའི་ལམ་ཟེར་ཡ་དེ་ག་འདྲས་བྱུང་ཤག་ཕན་ཐོགས་ག་རེ་བྱུང་གི་འདུག་ང་ཚོ་ཕན་ཐོགས་འདུག་ནི་ང་ཚོ་དབུ་མའི་ལམ་གྱི་ཆབ་སྲིད་ཀྱི་ལྟ་བ་ག་རེ་ཟིན་པ་ཡིན་ཕན་ཐོགས་ག་རེ་འདུག་ལྟ་དགོས་གལ་ཆེན་པོ་ཅིག་རེད་མ་གཏོགས་བྱས་པ་ཅིག་གི་ཨ་ནི་ཕན་ཐོགས་ཆེན་མེད་ཅོག་ཅིག་གི་རང་སྐད་ཆ་བཤད་བསྡད་པ་ཡིན་ན་ཆོ་མི་འདུག་ང་ཚོ་ཚང་མ་ལ་གྱོང་རག་འགྲོ་གི་རེད་བ། འོ་འདུག་སེ་བྱས། ད་དབུ་མའི་ལམ་ནས་ཅིག་བཟོ་གི་ཡིན་ལབ་ནས་བསྟན་པ་ཚེ་རིང་མགོ་བཟོ་ནས། ཡ། དྲ་རྒྱ་ནང་ན་སྐད་ཆ་རྫུན་རྫུན་དེ་ལེ་ལེ་རྡོག་རྡོག་རྐྱང་རྐྱང་བཤད་བསྡད་ཡ་ཅིག་མ་གཏོགས་བྱས་པ་ཅིག་གིས། བོད་ཀྱི་རྩ་དོན་གྱི་ཆེད་དུ་ལས་ཀ་རྐང་གཅིག་དེ་བྱས་ཡོད་མ་རེད། ཡ། དཔེ་ཆ་བཞག་ན་ད་དབུ་མའི་ལམ་ཅིག་བྱེད་ཀྱི་ཡིན་ན། ཁ་ཡོད་ལག་ཡོད་ཀྱི་དབུ་མའི་ལམ་གྱི་ལས་ཀ་ཅིག་བྱེད་ཀྱི་ཡིན་པ་ཡིན་ན། ཀྲུང་ཅན་ཏའོ་ལུའུ་ཟེར་མཁན་ཅིག་ཨ་ནི་རྒྱ་མིའི་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་གཏན་ལ་ཕབ་པའི་ཡིག་ཆ་སྔོན་པོ་ཅིག་ཡོད་རེད། འདི་སྔོན་པོ་ཅིག་དེ་ག་ཚོད་དོན་གཅོད་ནང་ལ་ག་ཚོད་དགོས་དགོས་ཡོད་རེད། དོན་གཅོད་ག་ས་ག་གི་དོན་གཅོད་ནང་ལོགས་ལ། ཡ་དབུ་མའི་ལམ་གྱི་འགྲེལ་བཤད་འདྲ་བོ་དང་ད་དབུ་མའི་ལམ་གྱི་ཕར་ཚུར་རྒྱ་གི་ནང་ལོགས་རྒྱ་གི་ལ་སྐད་ཆ་བཤད་ཡ་གི་རྒྱ་ཡིག་སྒང་ལ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ནིའུ་ཡོག་འདྲ་བོ་ཡིན་པ་ཡིན་ན་རྒྱ་མི་གི་ཨ་ནི་ཁྲོམ་ཆེ་ཤོས། ཡ་ཧྥ་ལ་ཤན་ཟེར་མཁན་འདྲ། ཐང་རན་ཅན་ཟེར་མཁན་འདྲ། བྷུ་རུག་ལིན་ན་བ་དག་དག་ལབ་མཁན་འདྲ། དེ་འདྲའི་ནང་ལོགས་ལ་རྒྱ་མི་གི་རྦད་དེ་ཁོ་རང་རྒྱ་ནག་ནང་བཞིན་གྱི་དེ་འདྲའི་གི་ལུང་པ་དེ་འདྲ་ཡོད་རེད་བ། ཁོ་རང་ཚོའི་མངའ་སྡེ་མངའ་སྡེ། འོ་དེ་འདྲ་ཡོད་དུས་དེའི་ནང་ལོགས་ཀྲང་སང་འགྲོ་དགོས་བ། ད་ལས་འགུལ་སྤེལ་པ་ཡིན་ན་དབུ་མའི་ལམ་གྱི་དངོས་གནས་ལས་འགུལ་སྤེལ་པ་ཡིན་ན། ཡ། དེ་ཚོ་ཚང་མ་ཀྲང་ཨ་ནི་རྒྱ་མི་ལ་ཕྱག་འཚལ་ད་སྐུ་མཁྱེན། ཨ་ནི་རྒྱ་མི་གི་གཞུང་ཚབ་སྒོ་འགྲམ་ལ་ཕྱག་འཚལ་ནས་བསྡད་དགོས་རེད། ཕྱག་འབུམ་ཐེར་འཚལ་དགོས་པ་འཚལ། ཨ་ནི་ཞི་ཅིན་ཕིང་གི་པར་དེ་ཚོ་བཞག་ཨ་ནི་དེ་ལ་ཕྱག་འཚལ། ད་ཡིན་ན་དངོས་གནས་ཀྱི་དབུ་མའི་ལམ་ཡང་ཡིན་བཟོ་གི་ཡིན་སྐུ་མཁྱེན་ལབ་ནས། དེ་འདྲའི་ལས་འགུལ་སྤེལ་གྱི་ཡོད་མ་རེད་འདི་ཚང་གིས། དེ་ག་ཚོད་ཀྱི་དྲ་རྒྱ་ནང་ལ་ཁ་རྫུན་རྫུན་རྐྱང་རྐྱང་ཞིག་གཏོར་བཤིག་རྐྱང་རྐྱང་དང་འཆམ་མཐུན་གཏོར་བཤིག་དང་རྩ་དོན་གཏོར་བཤིག་དང་། ཡ་སོ་སོ་ལ་ཡོད་པ་དེ་གཏོར་བཤིག་དང་། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་རང་ལུས་མེར་སྲེག་བཏང་བཞག་རྒྱུ་གི་155་གྲངས་ཀྱི་དཀའ་ལས་བརྒྱབ་བཞག་རྒྱུ་གི་ཨ་ནི་འབྲས་བུ་ཡོངས་སུ་རྫོགས་པ་གཏོར་བཤིག་བཏང་ཚར་བ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་སྐད་མ་རྒྱག་བྱས་ནས་ཅིག་ལྷོད་ལྷོད་ཅིག་བསྡད། ཅིག་རྒྱ་མི་ཟེར་དེ་དངོས་གནས་ཀྱི་ཅིག་བྱམས་སྙིང་རྗེ་ལྡན་པ་འདྲ་བོ་ཅིག་ཡིན་མཁན་འདྲ་བོ་ཅིག་དང་། ཅིག་བྱང་ཆུབ་སེམས་མཆོག་ཅིག་འདོན་དུས་ཙམ་པ་ལ་ཁོ་ཚོ་བྱང་ཆུབ་སེམས་མཆོག་འདོན་དང་བསམ་ངན་ཤེས་མཁན་གྱི་མི་འདྲ་བོ་ཅིག་ཡིན་པ་ཡིན་ན་འོ་ནི་ལོགས་ཀ་ཅིག་རེད། རྒྱ་མི་ཟེར་དེ་ཧོ་ཞང་ཁྱོད་རང་གི་བྱང་ཆུབ་སེམས་མཆོག་ཁྲི་ཕྲག་དང་འབུམ་ཕྲག་ག་ཚོད་འདོན་པ་ཡིན་ན་ཁྱེད་ཨ་མཆོག་ནི་མི་འགྲོ་ངེས་གྲས་དེ་རེད་བ། འོ་དེ་བྱས། རྒྱ་མི་ཟེར་དེ་ལ་བྱམས་པོ་དང་ནི་འཇམ་པོ་ཞི་བདེ་ཟེར་དེ་ལ་ཁྱེད་ཁྱོན་ནས་མི་འགྲོ་ངེས་དེ་འདྲ། ཡ། སྤྱོད་པ་གི་རིག་རིག་དེ་འདྲའི་མི་གཅིག་ལ་ང་ཚོ་གི་བྱང་ཆུབ་སེམས་མཆོག་འདོན་གི་ཡིན་ཟེར། བྱང་ཆུབ་སེམས་མཆོག་འདོན་པ་ཡིན་ན་བོད་པའི་ནང་ན་འདོན་དགོས་པ་རེད་བ། བོད་པ་རང་གི་བོད་པ་གི་ཅིག་སྤུན་ཟླ་གི་ནང་ལོགས་བྱང་ཆུབ་སེམས་མཆོག་འདོན་པ་ཡིན་ན་ཕར་ཚུར་ཧ་གོ་རེད། ཁོས་ང་བྱང་ཆུབ་སེམས་མཆོག་འདོན་གི་འདུག་དངོས་གནས་ཀྱི་ཡག་པོ་རེད་བསམ་པ་ནི་ཅིག་སེམས་ཅིག་དྲན་ཤེས་རོགས། བོད་པ་ནང་ལོགས་ལ་ཁྱེད་བྱང་ཆུབ་སེམས་མཆོག་འདོན་རེས་བྱས་པ་ཡིན་ན་དེ་འདྲ་འདོན་གི་མ་རེད། བྱང་ཆུབ་སེམས་མཆོག་ཁྱོན་ནས་མི་ཤེས་གི་མི་གཅིག་མགོ་ལ་བྱང་ཆུབ་སེམས་མཆོག་ཅིག་འདོན་གྱི་ནི་ཁས་ཁྱོན་ནས་མི་ལེན་གི་མི་གཅིག་མགོ་ལ་བྱང་ཆུབ་སེམས་མཆོག་འདོན་གི་ཡིན་ཟེར། དབུ་མའི་ལམ་བཟོ་གི་ཡིན་ཟེར། དེ་འདྲ་ལབ་དུས་ཙམ་པ་ལ་ད་དུས་སང་སྡུག་རུ་ག་ཚོད་འགྲོ་ཡོད་རེད། རྒྱ་ནག་གི་ནང་ལོགས་ལ་བོད་ཀྱི་ནང་ལོགས་སྲིད་ཇུས་དེ་ག་ཚོད་ཅིག་འགྱུར་བ་འགྲོ་ཡོད་རེད། ཡ། དགོན་པ་གི་ནང་ལོགས་ལ་གྲྭ་པ་ཉུང་རུ་བཏང་ཡོད་རེད། ཡ། དེ་བྱང་ཆུབ་སེམས་མཆོག་དབུ་མའི་ལམ་ཟིན་ནས་ཕན་ཐོགས་རྐང་གཅིག་ལ་ཅི་ཡོད་མ་རེད། སྔོན་མ་ཡིན་པ་ཡིན་ན་སྐད་རྒྱག་ལས་འགུལ་སྤེལ་དུས་ཙམ་པ་ལག་པ་ཁོ་རང་འཆང་ཕོད་མ་རེད་རྒྱ་མི་གིས། ཨ་ནི་དེ་འདྲ་རེད་ལ་དུས་སང་སྐད་རྒྱག་མཁན་ཡོད་མ་རེད། རྒྱ་མི་ཁོ་རང་ཚོ་ནང་ལོགས་ག་ཚོད་བྱེད་རྒྱུ་རོ། ཕྱི་ལོགས་ནས་སྐད་རྒྱག་གི་མ་རེད། ཨ་ནི་འཛམ་བུ་གླིང་པས་ནི་ཧ་གོ་གི་མ་རེད། ནང་ལ་སྐད་ག་ཚོད་ཏུག་ཏུག་རོ། ཡ། དགོན་པ་དེ་ཚོ་ཚོགས་བཅུག་གི་མ་རེད། ཕྱི་ལོགས་སྨོན་ལམ་ཟེར་མཁན་འདྲ་བོ་དང་དེ་ལྔ་མཆོད་ཟེར་རྒྱུ་ཚོགས་ཡ་ཚང་མ་ཐམས་ཅད་དེ་དུས་སང་སྔོན་མ་ཡིན་ན་ཉི་མ་10་ཚོགས་པ་ཡིན་ན་དུས་སང་ཉི་མ་གཅིག་གཉིས་ཚོགས་བཅུག་གི་རེད། དེ་རེད། དེ་འདྲའི་ཆགས་ཚར་རེད། ད་གནས་སྟངས་ཚང་མ་དེ་ད་དབུ་མའི་ལམ་གྱི་མི་ཚོགས་པ་དེ་ཚོ་ཤེས་དགོས་གོ་རོ། དེ་ཚོ་ཅི་མ་ཤེས་ཀྱི་ག་དུས་ཡིན་ན་ཅི་བོད་ནང་ཕྱི་ལོགས་ལ་སྐད་འབོད་དང་ལས་འགུལ་དང་ཟས་བཅད་ངོ་རྒོལ་དེ་ནི་མ་བསྡད་པ་ཡིན་ན་བོད་ནང་ལོགས་ལ་དཀའ་ངལ་འཕྲད་དེ་འཕྲད་བཞིན་པ་རེད། ཡ། དེ་རེད། ད་དུས་སང་གི་ནི་སངས་རྒྱས་ཀྱི་སྐུ་ཡ་ཅི་མ་ལོག་འགྲོ་གི་འདུག་བ་དེ། སྐུ་ཡ་ཅི་མ་ལོག་འགྲོ་གི་འདུག་བཙན་བྱོལ་ནང་ལ་ཕྱི་ཕྱི་ཕྱི་དེ་ལ་ངས་ལྟ་ངན་ཅིག་དང་སྐད་འབོད་རྒྱག་མཁན་ཅིག་ཁ་སང་བོད་རང་དབང་སློབ་ཕྲུག་ཚོགས་པ་དང་ཅི་བྱས། ཨ་ནི་ཨ་རིའི་ནིའུ་ཡོག་གི་ནང་ལོགས་ལ་ཨ་ནི་དེ་གཞོན་ནུ་དང་ཁོ་ཚོ་ཁ་ཤས་ཀྱིས་མ་གཏོགས་བྱས་པ་ཅིག་གིས་མི་ད་ཁ་ཤས་ཀྱིས་མ་གཏོགས་བྱུང་ཡ་མི་འདུག་ཨ་ཡ། དེ་ཚོ་ཚང་མ་མཁྱེན་དགོས་རེད་བསམ་གི་འདུག་ད་དུས་སང་རྒྱལ་བ་བྱམས་པ་དང་ད་མ་ཎི་འཁོར་ལོ་ལ་སོགས་པ་མི་ཚང་མ་གཏོར་འགྲོ་གི་འདུག་སྲིད་ཇུས་ཀྱི་ལྟ་ངན་གྱི་མི་འདུག་སྤྱིར་བཏང་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་ཀློག་ཡ་འདྲ་དེ་ཚོ་ཚང་མ་ཐམས་ཅད་དེ། བཙན་བྱོལ་ནང་ལ་ཞེ་པོ་ཅིག་བཟོ་དགོས་རེད། ད་ནང་པ་སངས་རྒྱས་པ་སྲིད་ཆོས་དང་རིག་གཞུང་དེ་མ་གཏོགས་བྱས་པ་ཅིག་ཕྱི་བསམ་བློ་བཏང་གི་མེད་ལབ་མཁན་གྲས་དེ་རེད། དབུ་མའི་ལམ་ཟེར་ཡ་དེ། ཨ་ནི་ཆོས་དེ་མ་གཏོགས་བྱས་པ་ཅིག་ག་གེ་བསམ་བློ་བཏང་གི་མེད་ལབ་མཁན་གྲས་དེ་ཡིན་པ་ཡིན་ན་ད་དབུ་མའི་ལམ་གྱི་ལས་འགུལ་སྤེལ་དགོས་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་འདྲའི་ཀློག་འགྲོ་དགོས་པ་རེད། ཨོ་ཡ། ནང་པ་སངས་རྒྱས་ཀྱི་ཡོད་ན་མེད་ན་དེ་རེད། ཨོ་ཡ། དེའི་སྒང་ནས་ལས་འགུལ་ཅིག་སྤེལ་ན་འགྲིག་གི་འདུག་སྤེལ་གི་མི་འདུག་དེ་ག་ཁ་ཚང་ཙི་རེད་ཡང་འདུག་མི་འདུག་དེ་ཚོ་ལ་མ་བལྟ་འོང་དུས་ཙམ་པ་ལ་ཧ་གོ་གི་འདུག་ང་ཚང་གི་ཁོ་ཚང་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་ལག་ལེན་ཁྱོན་ནས་བསྟར་མི་དགོས་གི་བོད་ཀྱི་འཐབ་རྩོད་དེ་ཨ་ནི་མེད་པ་བཟོ་ཡ་དེ། ཨ་ནི་བོད་པ་གི་བར་ལ་དཀྲུག་ཤིང་བཏང་ཡ་དེ། ཨ་ནི་རང་བཙན་ཟེར་མཁན་གྱི་ཁ་ནས་བཏོན་མཁན་མི་དེ་ཚོ་མགོ་རྡུང་ཡ་དེ། རྒྱལ་བ་ཡིད་བཞིན་ནོར་བུ་གི་དེ་ཁྱི་བྱས་ནས་དེ་ཚོ་མགོ་རྡུང་ཡ་དེ། དེ་རེད་འདུག་མ་གཏོགས་བྱས་པ་ཅིག་གིས་བོད་ཀྱི་རྩ་དོན་དང་ཆོས་དང་ཟེར་ནས་རིག་གཞུང་ཟེར་ཡ་འདྲ་བོ་དང་ག་གེ་མི་འདུག་ཨ་ནི་སྐད་ཡིག་ཟེར་ནས་སྐད་ཡིག་ཟེར་ནས་ག་རེ་ལབ་པ་རེད། ཁོ་རང་ཚོ་གི་ལས་ཀ་བྱས་བསྡད་མཁན་དེ་ཚོ་སྐད་ཡིག་ཁོ་རང་ཤེས་ཀྱི་མི་འདུག་ར་མ་ལུག་གི་སྐད་རྐྱང་རྐྱང་རྒྱག་བསྡད་མཁན་དེ་འདྲ་རེད་འདུག་དེ། ཨ་ནི་སྐད་ཡིག་ཤེས་པ་ཡིན་ན་རྒྱ་གར་ལུང་པ་ན་སོ་སོ་གི་སྐད་ཡིག་སྦྱང་ཐུབ་པ་འགྲིག་དང་སྐད་ཡིག་ལ་སྲིད་ཇུས་ཀྱི་བཀག་འགོག་བྱེད་མཁན་ཡོད་མ་རེད་བ། ཨ་ནི་བོད་ཀྱི་སྐད་ཡིག་རྒྱ་གར་ལུང་པ་ལ་རང་དབང་ཆ་ཚང་ཡོད་རེད་བ། ཕྱི་རྒྱལ་ལུང་པ་ལ་སོ་སོ་གི་དངོས་གནས་བོད་ཀྱི་སྐད་ཡིག་སྦྱང་བྱས་ནས་ཨ་ནི་ཡི་གེ་སྦྱང་བྱས་ནས་འབུར་དུ་ཐོན་པ་ཅིག་བྱས་ཏེ་དེ་འདྲ་ཡོད་མ་རེད། དེ་སོང་རེད། རིག་གཞུང་ག་རེ་རེད་ལ་དེ་བོད་ཀྱི་རིག་གཞུང་ག་རེ་རེད་ཟེར་ནས་བསམ་པ་ལ་རིག་གཞུང་ག་རེ་ལ་རིག་གཞུང་ནི་ཁོ་ཚང་གི་ཆོས་དང་ཇི་ལྟར་མ་གི་དབུ་མའི་ལམ་གྱི་ལྟ་བ་ལ་བ་དེ་ཆོས་དང་རིག་གཞུང་ཟུང་འབྲེལ་བྱས་ཡིན་ལབ་དགོས་རེད་བ། ཨ་ཡ་ད་རིག་གཞུང་ག་རེ་རེད་ལ་དེ་མགོ་ཚོན་པོ་སེར་པོ་སེར་རྐྱང་ཙམ་འགྲོ་བསྡད་ཀྱི་འདུག་དེ། འདི་མགོ་སེར་པོ་བཟོ་ཡ་འདྲ་བོ་དང་སྣ་ཕུག་ཡ་འདྲ་བོ་དང་། ཨ་ཡ། གཟུགས་པོ་ལ་འདྲ་མི་འདྲ་བཀོད་འདྲ་ཡ་འདྲ་བོ་དང་། ཨ་ཡ་ར་བཟི་གཅུས་མགོ་བཟོ་ཡ་འདྲ་བོ་དང་དེ་འདྲ་བྱས་ནས། དེ་ཚོ་ཚང་མ་ཅིག་ཆོས་རིག་གཞུང་ཡིན་པའི་སྐད་ཆ་ཡིན་ས་རེད་བ་དེ། བོད་ཀྱི་རིག་གཞུང་ཟེར་ཡ་དེ་དེ་འདྲ་མ་རེད་བ། ལྷན་སྐྱེས་སུ་ཡག་པོ་གཟིགས་གནང་དང་། དེ་ཚོ་གི་རིག་གཞུང་ཡང་ཤེས་ཀྱི་མ་རེད། ཆོས་ཡང་ཤེས་ཀྱི་མ་རེད། ཨ་ཡང་། སྐད་ཡིག་ཡང་ཤེས་ཀྱི་མ་རེད། དེ་འདྲའི་གི་དབུ་མའི་ལམ་ཅིག་ཡིན་ལབ་དགོས་རེད་ད། ད་རྫུན་མ་རེད་ཡང་འདུག་རེད་མི་འདུག་ཨ་ནི་ལྷན་སྐྱེས་སུ་གཟིགས་གནང་དང་། མ་ཡག་པོ་ཅིག་གཟིགས་གནང་དང་ལམ་སང་ཧ་གོ་གི་འདུག་དེ། ད་ག་ཚོད་ཅིག་ཁ་ནས་ཁྱི་བྱས་ནས་བོད་ཀྱི་རྩ་དོན་གཏོར་བཤིག་བཏང་རང་དེ་མ་གཏོགས་བྱས་པ་ཅིག་གི་དྲིན་དྲན་ཏིང་འདྲ་ཙང་ཙང་དེ་ཚང་ལ་བསྟན་ཡ་མི་འདུག་ཨ། ཨོ་ཡ་འདུག་སེ་ཞུ་ཡ་ཡིན་ད། དབུ་མའི་ལམ་རྩོད་ནས་ང་ཚོ་ལ་འགྱུར་བ་འདི་འདྲ་ཅིག་འགྲོ་ཡོད་རེད་ད། འདི་འདྲ་གི་ཕན་ཐོགས་བྱུང་ཡོད་རེད་ད་ཟེར་ཅིག་གོ་དགོས་རེད་བ་ཅིག་དང་། ཨ་ནི་ཆབ་སྲིད་ཟེར་ཡ་དེ་ལམ་གྱི་ལམ་ཁ་ཅིག་ཟིན་འོང་དུས་ཙམ་པ་ལ་འདིའི་སྒང་ལ་འགྲོ་ན་ང་ཚོ་ལ་འདི་འདྲ་ཅིག་བྱུང་ཡོད་རེད་ད་ཟེར་ཡ་འདྲ་བོ་ཅིག་ཨོ་ཡ། ང་ཚོ་ད་ལོ་སྟོང་ཕྲག་ཅིག་དེ་འདྲ་འགྲོ་རེད་འདུག་མཛུབ་གུ་བཙུགས་ཡ་ཡོད་མ་རེད། ཨོ་ཡ། རྒྱ་ནག་གི་ཚུར་སྒྲིག་འཛུགས་དེ་བོད་གཞུང་དེ་བོད་མི་སྒྲིག་འཛུགས་ལ་རྒྱ་ནག་གིས་མར་བརྗེས་པ་རེད། ཨོ་ཡ། རང་བཙན་དེ་དབུ་མའི་ལམ་ལ་བརྗེས་པ་རེད། ཨོ་ཡ། ད་དབུ་མའི་ལམ་དེ་དབུ་མའི་ལམ་གསར་པ་ཅིག་དང་རྙིང་པ་ཅིག་བཟོས་པ་རེད། ཨོ་ཡ། ད་བོད་ཀྱི་ཡོངས་སུ་རྫོགས་པ་དེ་དུམ་བུ་གཉིས་གསུམ་གྱི་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལོགས། ཨ་ཡ། གཞོན་ནུ་དུམ་བུ་གཉིས། བུད་མེད་དུམ་བུ་གཉིས། ཆུ་བཞི་སྒང་དྲུག་དུམ་བུ་གཉིས། ཨ་ཡ། དབུ་མའི་ལམ་དུམ་བུ་གཉིས། ཨ་ཡ། མི་རྒྱ་ནག་གཞུང་གིས་དེ་འདྲའི་ཚུར་ལས་འགུལ་སྤེལ་བ་ཚུར་དེ་འདྲའི་གི་གནོད་སྐྱེལ་ཐུབ་ཡོད་རེད། ཨ་ཡ། ཁོ་རང་ཚོ་གི་ལས་ཀ་དེ་འདྲ་འགྲུབ་ཐུབ་ཡོད་རེད། ད་ང་ཚོ་གི་ཕར་དབུ་མའི་ལམ་ག་རེ་བྱས་རེད། ད་རྒྱ་ནག་ཆི་འགྱུར་བ་བཏང་རེད། རྐང་གཅིག་ལ་འགྱུར་བ་བཏང་ཡོད་མ་རེད། ད་རྐང་གཅིག་ལ། ཨ་ཡ། སྤུ་གཅིག་ལ་འགུལ་སྐྱོད་གཏོང་ཐུབ་ཡོད་མ་རེད་དེ། ཨ་ཡ། ད་དུང་ཨུ་ཚུགས་བཙུགས་ནས་བསྡད་ཡོད་རེད། ད་ནང་ལ་དཀྲུག་ཤིང་རྒྱབ་ནས་བཙན་བྱོལ་ནང་ལོགས་ལ།